ཨ་རིའི་གྲོང་ཁྱེར་མེ་རི་སན་ལ་འཁྲུངས་སྐར་ཉིན་བྱམས་བརྩེའི་ཉིན་མོ་ཞེས་གཏན་འབེབས་གནང་པ་དང་། གོང་ས་མཆོག་ལ་དྭགས་ལ་ཆིབས་བསྒྱུར་གནང་འཆར་ཡོད་པའི་སྐོར། བོད་ཕྱི་ནང་གཉིས་སུ་རྒྱ་ནག་གི་མི་རིགས་མཐུན་སྒྲིལ་གྱི་ཁྲིམས་གསར་པ་འདིའི་སྐོར་གླེང་བཞིན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གི་ཨ་རིའི་མཛད་འཆར་དང་དམིགས་བསལ་བཅར་འདྲི་ཞུས་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་བཀྲ་ཤིས་དབང་ཕྱུག་ལགས་དང་སྒྲོལ་དཀར་གྱིས་སྙན་སྒྲོན་ཞུ་གི་ཡིན། ཨ་རིའི་མེ་ཌི་སན་གྲོང་ཁྱེར་གྱིས་འདི་ལོའི་སྐུའི་འཁྲུངས་སྐར་གྱི་ཉིན་མོ་འདི་བཞིན་བྱམས་བརྩེའི་ཉིན་མོར་སྲུང་བརྩི་ཞུ་རྒྱུའི་སྐོར་གྲོང་ཁྱེར་སྤྱི་ཁྱབ་སཱ་ཏི་ཡ་རོ་ཛི་ཁཱན་ཝེ་ལགས་ཀྱི་མཚན་ཐོག་ནས་གཏན་འབེབས་ཀྱི་གསལ་བསྒྲགས་འདི་སྤེལ་གནང་འདུག་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14པ་མཆོག་ལ་ཆེ་བསྟོད་དང་། གང་ཉིད་ཀྱིས་བསླབ་བྱ་གནང་པ་ཁག་དང་དཔེ་མཚོན་ཞིག་བསྐྲུན་གནང་པ་རྣམས་མེ་ཌི་སན་གྲོང་ཁྱེར་གྱི་མི་མང་ཚོས་ཉམས་ལེན་ལག་བསྟར་གནང་རྒྱུ་དང་། ༸གོང་ས་མཆོག་གིས་འགྲོ་བ་མིའི་བྱམས་བརྩེའི་རང་བཞིན་གྱི་ཁྱད་ཆོས་དང་ཞི་བདེ། ཕན་ཚུན་གུས་བརྩི་བྱེད་དགོས་པའི་བཀའ་སློབ་རྣམས་དང་དུ་བླངས་ཕྱིར་བྱམས་བརྩེའི་ཉིན་མོ་ཞེས་གསལ་བསྒྲགས་ཞུས་པ་གསུངས་འདུག་ཝིས་ཀོན་སིན་ས་གནས་ཀྱི་བོད་དོན་དང་བླངས་ཞུ་གཏུག་ལས་འགུལ་བ་བསྟན་འཛིན་བརྒྱུད་རིམ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་པར། མེ་ཡར་ཁོ་རང་འདྲ་བས་ན་ཝིས་ཀོན་སིན་གྱི་སི་ཊི་རྒྱལ་ས་ཆེ་ཤོས་གཉིས་པ་གི་འགོ་ཁྲིད་ཅིག་རེད། ལོ་རྒྱུས་མདོར་བསྡུས་བཤད་དགོས་ན། City of Madison སྐུ་མདུན་རྒྱུ་ཐེངས་10ལས་མང་བ་ཆིབས་བསྒྱུར་གནང་ཡོད་རེད། ཐེངས་གཉིས་དེ་City of Madison Resolutions pass བྱས་རེད། ཨ་ནི་2008སྐུ་མདུན་ཆིབས་བསྒྱུར་གནང་བའི་ཉིན་མོ་དེ་City of Madison building ཚང་མ་ལ་དེ་བོད་ཀྱི་རྒྱལ་དར་བཞེངས་རེད། ཉེ་ཆར་དེ་མེ་ཡར་འདྲ་ཁོ་རང་འདྲ་བས་ན་བོད་དོན་གྱི་ཐོག་ནས་སྐད་ཡིག་ཞེས་རིག་གཞུང་གི་ཐོག་ལ་རྒྱབ་སྐྱོར་གནང་གི་ཡོད་རེད། ཕྱི་ལོ་2026ཕྱི་ཟླ་6པའི་ཚེས་22ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་ཚེ་རིང་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཨ་མི་རི་ཀའི་གཞུང་ཚབ་ཁང་གི་ཆབ་སྲིད་སྡེ་ཚན་གྱི་འབྲེལ་ཡོད་ལས་བྱེད་མའིག་ཁྲེ་མར་ལགས་དང་ལྕམ་རཱ་དྷ་རཱ་ནི་ཐ་ཀུ་རཱི་ལགས་རྣམ་གཉིས་དང་མཇལ་འཕྲད་ཀྱིས་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་སྐོར་སོགས་བོད་དོན་དང་འབྲེལ་བའི་གནད་དོན་སྐོར་ལ་བཀའ་བསྡུར་ལྷུག་པོ་གནང་ཡོད་པ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གནས་ཚུལ་སྤེལ་གནང་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྡི་ལི་ནས་ལ་དྭགས་སུ་ཆིབས་བསྒྱུར་གནང་རྒྱུ་ཡིན་པ་ལྟར། ལ་དྭགས་ཀྱི་ཆིབས་བསྒྱུར་གོ་སྒྲིག་ཞུ་མཁན་དང་ས་གནས་མི་མང་གིས་ཕེབས་བསུའི་གྲ་སྒྲིག་དང་བཅས་ཕེབས་སྒུག་ཞུ་བཞིན་ཡོད་པའི་སྐོར། ས་གནས་ཀྱི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་སྨན་བཅོས་ལེགས་གྲུབ་ཟིན་པ་དང་། ཟླ་བ་འདིའི་མཇུག་ཏུ་མགོན་པོ་མཆོག་ལ་དྭགས་ས་གནས་སུ་ཆིབས་བསྒྱུར་བཀའ་དྲིན་བསྐྱང་རྒྱུ་ཡི་མཛད་འཆར་ཡོད་པ་བཞིན། དེ་རིང་ཕྱི་ལོ་2026གི་ཕྱི་ཟླ་6པའི་ཚེས་20ཉིན། ཞི་བའི་ཚལ་གསུང་ཆོས་ར་བར། ལ་དྭགས་ནང་པའི་ཚོགས་འདུ་ལ་དྭགས་དགོན་ཚོགས་རེད། ཡང་དེ་བཞིན་ས་གནས་ཀྱི་བོད་པའི་སྐུ་ཚབ་དང་འབྲེལ་ཡོད་འཐུས་མི་མང་པོ་ཞིག་གིས་ཚོགས་འདུ་ཞིག་ཚོགས་གནང་སོང་། སུལ་བ་ཚོར་ཏེ་དེ་ནས་ལ་དྭགས་དགོན་པའི་ནང་མི་ཚོགས། གནས་ཚུལ་དེ་ཐོས་རྗེས་བདེན་པའི་ལ་དྭགས་པ་གང་པོ་སེམས་དགའ་བོ་བྱུང་ཡོད་རེད། ང་ཚོའི་རེ་བ་ལ་ཡིད་བཞིན་ནོར་བུ་ལ་དྭགས་ལ་ཕེབས་ནས་དེ་ལ་སྐུ་ངལ་གསོ་གནང་མཛད་ཡ་རེད། ལ་དྭགས་ཀྱི་ཡུལ་དེ་ཡིན་ན་ཡང་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་ཅིག་ལ་ཡང་བསྐྱར་དེ་ནས་བྱིན་གྱིས་བརླབས་ཀྱི་རེད་བསམ་གྱི་ལབ་ཀྱི་ཡོད་རེད། ད་ལྟ་ཡང་དེ་འདི་ནང་བཞིན་དེ་ནས་བྱིན་རླབས་ད་ལྷ་དང་མི་དང་ཨ་ནི་ས་གནས་འདི་ལ་ཡོད་པའི་སེམས་ཅན་གང་ག་ལ་ཨ་ནི་བསམ་དོན་ཆོས་བཞིན་འགྲུབ་པ་དང་རྐྱེན་ངན་བར་ཆད་སེལ་དང་དེ་ནི་ཧང་སང་ཡི་གོ་སྐབས་༸གོང་ས་མཆོག་ལ་དྭགས་ལ་ཕེབས་རྗེས་ཨ་ནི་འདི་གཏམ་བཟང་འདི་དཔེ་ད་སེམས་ལ་དགའ་བོ་དང་ཨ་ནི་དཔེ་བྱིན་རླབས་ཆེན་པོ་ད་ལྟ་ནས་སླེབས་ཀྱི་འདུག། རྒྱལ་བ་ཡིད་བཞིན་ནོར་བུ་སྐུ་མདུན་28ཇུན། རྒྱལ་བ་ཡིད་བཞིན་ནོར་བུ་སྐུ་མདུན་ཕྱི་ཚེས་28ཉིན་ལ་དྭགས་ལ་བསྐྱར་དུ་ཕེབས་རྒྱུ་ཡི་གཏམ་བཟང་ཐོས་པར་སེམས་ནང་དགའ་བོ་དཔག་མེད་སྐྱེས་བྱུང་། ཡིད་བཞིན་ནོར་བུ་འཕགས་པ་སྤྱན་རས་གཟིགས། ཡིད་བཞིན་ནོར་བུ་འཕགས་པ་སྤྱན་རས་གཟིགས་ཡང་ང་ཚོར་ཚར་གཅིག་བསྐྱར་དུ་མཇལ་རྒྱུའི་དུས་ཚོད་ཤར་སོང་། རྒྱལ་བ་རིན་པོ་ཆེ་ལ་དྭགས་ལ་ཕེབས་ཡ་དེ་ང་ཚོ་ཕྱི་ནང་དབྱེ་བ་མེད་པར་སུ་ཡིན་ན་སུ་དེ་བསོད་ནམས་བཀའ་དྲིན་ཆེན་པོ་བྱུང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་བཞུགས་ཐོག་ལ་དྭགས་ས་གནས་སུ་སྐུ་ཡི་འཁྲུངས་སྐར་སྲུང་བརྩི་དེ་ལོ་མང་ཞིག་གི་རྗེས་སུ་ཆགས་ཀྱི་ཡོད་དུས། ཡང་ད་ལན་འཁྲུངས་སྐར་དམིགས་བསལ་གཟབ་རྒྱས་ངང་སྲུང་བརྩི་ཞུ་ཡའི་ཐོག་ལ་ཡང་གྲོས་མོལ་གནང་སོང་། སྲིད་སྐྱོང་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་ཆིབས་བསྒྱུར་གནང་རྒྱུར་རྒྱ་ནག་གཞུང་གི་ཆ་རྐྱེན་འདི་མེད་པ་ཡིན་ན། ཆིབས་བསྒྱུར་གནང་རྒྱུར་གྲ་སྒྲིག་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཕྱི་ཟླ་6པའི་ཚེས་19ཉིན་དམིགས་བསལ་བཅར་འདྲིའི་སྐབས་གསུངས་ཡོད། དེ་ཡང་སྲིད་སྐྱོང་མཆོག་གིས་གསུངས་དོན་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔོན་མ་ནས་བཀའ་གནང་གྲུབ་པ་དང་། བོད་ལ་ཆིབས་བསྒྱུར་གནང་རྒྱུ་བྱུང་ན་ཆིབས་བསྒྱུར་གནང་གི་ཡིན། འོན་ཀྱང་བརྟན་བཞུགས་མཛད་ཀྱི་མིན་ཞེས་བཀའ་གནང་ཡོད་པ་རེད་ཅེས་དང་། བརྟན་བཞུགས་གནང་གི་མིན་ཞེས་བཀའ་གནང་པ་འདི་དགོས་པ་གཅིག་གི་ཐོག་ནས་བཀའ་གནང་པ་གསལ་པོ་ཡིན་པ་འགྲེལ་བརྗོད་གནང་བྱུང་། མ་འོངས་པ་ཆིབས་བསྒྱུར་གནང་ཐུབ་དང་མི་ཐུབ་ཟེར་ཡ་འདི་གཙོ་བོ་རྒྱ་ནག་གཞུང་གི་བསམ་བློ་ག་འདྲ་ཞིག་འདུག་ང་ཚོའི་གི་དང་རྒྱལ་བ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་དང་མཐུན་པ་ཅིག་ཡོང་གི་འདུག་ཡོང་གི་མི་འདུག་དེ་ཚོ་ང་ཚོ་ལྟ་དགོས་ཡ་གནད་འགག་ཆེན་པོ་རེད། གཉིས་ནས་ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཡང་བགྲེས་འགྲོ་བའི་སྐབས་དེ་ད་ལྟ་ཡིན་ནའི་ད་ལ་དྭགས་ཆིབས་བསྒྱུར་གནང་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་བོད་ས་མཐོ་པོ་ཡིན་པ་ཡིན་ནའི་ཆིབས་བསྒྱུར་གནང་ཐུབ་ཀྱི་ཡོད་པ་དེ་རང་བཞིན་གྱིས་སྒྲུབ་ཐུབ་ཀྱི་ཡོད་རེད། དེ་ཡིན་ནའི་ཡང་བོད་སྤྱི་ཡོངས་ཀྱི་ད་ས་ཆའི་ཆགས་བབ་དང་མང་པོ་ཅིག་ལ་རྒྱལ་བ་རིན་པོ་ཆེ་སྐུ་གཟུགས་འཕྲོད་བཞེས་དང་དགུང་ལོ་དང་མང་པོ་ཅིག་ལ་ཡ་ལྟ་དགོས་ཡ་གནས་སྟངས་ཆགས་ཀྱི་རེད་པ། དེ་ཡིན་ཙམ་པ་དེ་ལན་དེ་ལས་སླ་པོ་ཅིག་རྒྱབ་ཐུབ་ཡ་དང་དེ་འདྲ་གང་ཡང་མ་རེད། ཡིན་ནའི་ད་མ་འོངས་པ་གོ་སྐབས་ཡོད་པ་ཡིན་ན་ནི་སྐུ་མདུན་གྱི་དགོངས་པ་ཡོད་པ་དེ་ནི་གསལ་པོ་རེད། སྲིད་སྐྱོང་མཆོག་ལ་ཨ་རིའི་གྲོས་ཚོགས་ནང་ནས་ལྕམ་ནན་སི་ཕེ་ལོ་སི་མཆོག་གྲོས་ཚོགས་སྐབས་རྗེས་མ་ནས་འོས་བསྡུའི་ནང་བཞེངས་རྒྱུ་མིན་པར་བགྲེས་ཡོལ་ལ་ཕེབས་རྒྱུ་ཡིན་པའི་གསལ་བསྒྲགས་གནང་པ་དེའི་ཐད། མ་འོངས་གྲ་སྒྲིག་དང་རྒྱབ་སྐྱོར་འདི་འདྲ་ཞིག་ཇི་ལྟར་ཡོང་ཐབས་ཐད་བཀའ་འདྲི་ཞུས་པར། སྲིད་སྐྱོང་མཆོག་གིས་ལྕམ་ནན་སི་ཕེ་ལོ་སི་ནང་བཞིན་གྱི་བོད་པར་རྒྱབ་སྐྱོར་བྱེད་མཁན་ཞིག་མ་འོངས་པར་ཡོང་གི་རེད་དམ་མ་རེད་ཟེར་བ་དེ་ཞུ་ཁག་པོ་རེད། འོན་ཀྱང་། ང་ཚོས་མུ་མཐུད་འབད་བརྩོན་ཞུ་དགོས་པ་རེད་ཅེས་གསུངས་བྱུང་། དེ་ཡོང་ཡ་འདི་གའི་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡོང་གི་ཡོད་པ་དེ་ང་ཚོ་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོ་མཁྱེན་དགོས་ཡ་གནས་སྟངས་ཤིག་རེད། དེ་ཡིན་དུས་ང་ཚོའི་ངོས་ནས་ལོ་ཁ་ཤས་སྔོན་ནས་འབད་བརྩོན་ཞུ་བསྡད་ཀྱི་ཡོད་རེད། དེ་འབད་བརྩོན་མ་ཞུས་པ་དང་དེ་འདྲ་མ་རེད། ཡང་ཕྱོགས་གཞན་པ་ཅིག་ནས་འདུག་ཟེར་སོང་བ་གཅིག་འདུག་ཐོན་འགྲོ་གི་ཡོད་སོང་བ་གསར་པ་ཞིག་སླེབས་པ་ཡིན་ན་ལམ་སང་གསོ་སྐྱོང་བྱེད་ཆོག་ཆོག་ཡོད་པའི་བཟོ་འདྲ་ཅིག་དེ་ཚོ་ལས་སླ་པོ་མ་རེད་པ། ལྕམ་ནན་སི་ཕེ་ལོ་སི་ཡིན་ན་1987ནས་བྱས་ནས་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ཞི་བའི་དོན་ཚན་ལྔ་བཏོན་གནང་དུས་ནས་བྱས་ནས་ཨ་ནི་རིམ་པས་རིམ་པས་རིམ་པས་བྱས་ནས་རྒྱལ་བ་རིན་པོ་ཆེ་ལ་དད་པ་དང་དམ་ཚིག་དང་ཨ་ནི་ཅིག་སོ་སོའི་བསམ་བཏང་སྟངས་དང་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་སྟངས་དང་དེ་ཚོ་ཚང་མ་མཐུན་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད། སྲིད་སྐྱོང་མཆོག་གིས་ཕྱི་ཟླ་6པའི་ཚེས་22ཉིན་ཨ་མི་རི་ཀའི་ནིའུ་ཡོག་དང་ནིའུ་ཇར་སི་ཁུལ་དུ་ཕེབས་ཏེ་ས་གནས་བོད་མི་སྟོང་ཚོ་བརྒལ་བར་གསུང་བཤད་གནང་ཡོད་པ་དང་། ས་གནས་མང་ཚོགས་ཀྱིས་དྲི་བ་དྲིས་ལན་གནང་བ་སོགས་བྱུང་ཡོད་པ་དང་། ནིའུ་ཡོག་ཏུ་མ་ཕེབས་གོང་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་མི་ཚོར་མཇལ་འཕྲད་གནང་ཡོད་པའི་སྐབས་དེར་སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་དང་མཐུན་པ། སྐབས་སྔོན་མའི་བཀའ་ཤག་གི་སྲིད་བྱུས་རྣམས་བཀའ་ཤག་སྐབས་17པས་རྒྱུན་འཁྱོངས་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། དབུས་བོད་མིའི་སྒྲིག་འཛུགས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ད་ལྟ་ཨ་མི་རི་ཀའི་ནང་གཞུང་འབྲེལ་འཚམས་གཟིགས་གནང་བཞིན་པ་དང་འཕྲོས། རྒྱལ་སའི་མངའ་ཁུལ་གྱི་ས་གནས་བོད་མི་ཚོ་དང་མཇལ་འཕྲད་གནང་ཡོད་པ་དང་། སྐབས་དེ་དུས་སྲིད་སྐྱོང་མཆོག་གིས་ཐེངས་འདིའི་གི་གཞུང་འབྲེལ་འཚམས་གཟིགས་འདི་གཙོ་བོ་ཨ་མི་རི་ཀའི་གཞུང་གིས་བོད་མིའི་སྒྲིག་འཛུགས་ལ་དཔལ་འབྱོར་གྱི་མཐུན་འགྱུར་འདི་མུ་མཐུད་གནས་རྒྱུའི་ཆེད་ཡིན་པ་དང་། ཡང་དེ་བཞིན་ཅིག་ཨ་མི་རི་ཀ་གཞུང་དང་ཨ་མི་རི་ཀའི་གྲོས་ཚོགས་ངོས་ནས་བོད་པའི་གི་གནད་དོན་དང་འབྲེལ་བའི་གྲོས་ཆོད་ཁག་རེད། ད་ག་ནང་བཞིན་ཅིག་སྤྱི་ཡོངས་ནས་བོད་པའི་གནད་དོན་ལ་རྒྱབ་སྐྱོར་ཐོབ་ཡག་གི་ཆེད་དུ་ཡིན་པ་གསུང་གི་འདུག། རྒྱལ་སྤྱིའི་ནང་ལོགས་ལ་ཡང་ལས་ཀ་བྱེད་གཉིས་དེ། གཅིག་དེ་དབུ་མའི་ལམ་ལ་གདེང་འཇོག་དང་། དབུ་མའི་ལམ་ལ་ཡང་ཆེ་མཐོང་ཡོང་ཡག་གི་ཆེད་དུ་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ལ་ངོས་འཛིན་ཡོང་ཡག་དང་། ད་ལྟའི་བོད་ནང་ཛ་དྲག་གནས་སྟངས་ལ་ངོས་འཛིན་ཡོང་བ་ཐོག་ནས་ཨ་ནི་རྒྱ་ནག་རང་བཞིན་གྱིས་ང་ཚོར་གྱི་ཤེས་པ་མ་ཡོང་རང་ཡོང་ཅིག་བཟོ་ཐུབ་ཡག་གི་གནས་སྟངས་ཅིག་སྒང་ལ་འགྲོ་གི་ཡོད་རེད། འོ་རང་བཙན་རྩོད་མཁན་ཚོ་ཡིན་པ་ཡིན་ནའི་མ་འོངས་རང་བཙན་དགོས་ཀྱི་ཡོད་པ་ཡིན་ན་འདས་པའི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་སྒྲུབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་ང་ཚོ་ཨ་ལེ་ཕར་སི་རིང་ག་ལ་ལམ་ཁ་གཅིག་པ་གཅིག་རྐྱང་རེད། དེ་ལ་ཡང་རྩོད་པ་རྒྱག་པ་ཅི་ཡང་ཡོད་མ། ད་རེས་སྲིད་སྐྱོང་མཆོག་ཨ་མི་རི་ཀའི་ཝ་ཤིང་ཊོན་ཌི་སི་ནང་ཕེབས་པ་དེ་དུས་ཚོད་ཀྱི་ཆ་ནས་གནད་འགག་ཆགས་ཡག་དེ་དང་པོ་དེ་སྲིད་སྐྱོང་མཆོག་གི་ལས་ཡུན་གཉིས་པ་དེ་གི་ཕྱོགས་ཕེབས་ཐེངས་མ་དང་པོ་དེ་ཆགས་བསྡད་ཀྱི་འདུག། གཉིས་པ་དེ་ད་ལྟ་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་བོད་དོན་དང་འབྲེལ་བའི་གི་ཅིག་གྲོས་འཆར་གལ་ཆེན་པོ་གཉིས་ཆེད་འདོན་བྱས་ཡོད་རེད། ཨ་ནི་གསུམ་པ་དེ་ད་བོད་ནང་ལོགས་ལ་བོད་མི་ཚོའི་གི་གནས་སྟངས་དེ་ཛ་དྲག་རུ་འགྲོ་བཞིན་པའི་གི་དུས་ཚོད་ཅིག་ཆགས་བསྡད་ཀྱི་འདུག། ཡང་རྒྱ་ནག་གིས་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཟེར་བ་དེ་སྤྱི་ཟླ་7པའི་ཚེས་1ཉིན་ནས་དངོས་སུ་ལག་བསྟར་བྱེད་ཀྱི་ཡོད་པ་དང་། བོད་མདོ་དབུས་ཁམས་གསུམ་དུ་བཙན་ཤེད་ཀྱིས་སློབ་སྦྱོང་སྤྲོད་བཞིན་ཡོད་འདུག་ལ། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་དང་མཚོ་སྔོན། དཀར་མཛེས་སོགས་བོད་ཁུལ་གྱི་ལས་ཁུངས་ཁག་དང་སློབ་གྲྭ། གྲོང་གསེབ། ཐ་ན་དགོན་པ་ཁག་གི་གྲྭ་བཙུན་ཚོར་ཡང་རྒྱ་སྐད་བཙན་དབང་ངང་སྦྱོང་བཅུག་པ་དང་། རྒྱལ་དར་སྒྲེང་རྒྱུའི་བཀའ་བཏང་ཡོད་པ་མ་ཟད། ཚོགས་འདུ་དང་སློབ་སྦྱོང་འཛིན་གྲྭ་ཧ་ཅང་མང་པོ་བསྐོངས་ཏེ། མང་ཚོགས་ཁྲི་ཚོ་མང་པོར་བཙན་ཤེད་ཀྱིས་སློབ་སྦྱོང་དང་བློ་འཛིན་བྱེད་བཅུག་བཞིན་འདུག། བོད་ནང་གི་བོད་མིའི་ཁྲོད་དུ་ཁྲིམས་གཞི་འདིར་སུན་སྣང་དང་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་དང་། ཉིན་ལྟར་རྫོགས་རྒྱུ་མེད་པར་ཚོགས་འདུ་དང་དྲིལ་བསྒྲགས་ཀྱིས་མི་མང་གི་ཉིན་རེའི་འཚོ་བར་བར་ཆད་བཟོ་བཞིན་ཡོད་པ་མ་ཟད། བོད་པའི་སྐད་ཡིག་དང་ཆོས་ལུགས་ལ་དམ་དྲག་བྱས་ཏེ། བོད་མི་རིགས་འདི་བཞིན་རྒྱ་མི་རིགས་ཀྱི་རིག་གཞུང་དང་དམར་ཤོག་གི་ལྟ་བ་བཙན་ཤེད་ཀྱིས་སྤྲོད་བཞིན་ཡོད་པར་བོད་མི་ཚོས་བློ་འཚབ་དང་ཡིད་ཐང་ཆད་བཞིན་འདུག་ཅེས་བརྗོད་མཁན་བྱུང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་62པའི་ཐོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཞུ་གཏུག་ལས་བྱེད་པ་མེ་ལ་ནི་བྷ་ལོན་ཌེལ་ལགས་ཀྱིས། རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་གསར་པ་འདིས་བོད་མིའི་ངོ་བོ་དང་བསམ་ཚུལ་མཚོན་པའི་ཐོབ་ཐང་ཉེན་ཁ་ཆེན་པོ་བཟོ་བཞིན་པ་མ་ཟད། རྒྱལ་ཁབ་ཕྱིར་ཡོད་པའི་བོད་མི་ཚོར་ཡང་དམ་དྲག་རྒྱ་སྐྱེད་བྱེད་བཞིན་ཡོད་པས། རྒྱལ་སྤྱིའི་སྤྱི་ཚོགས་ནས་འདིར་ཁ་གཏད་གཅོག་དགོས་པའི་འབོད་སྐུལ་གནང་ཡོད་པ་རེད། དེ་བཞིན་ཕྱི་ལོ་2026ཕྱི་ཟླ་6པའི་ཚེས་17ཉིན་ཅེཀ་སྤྱི་མཐུན་རྒྱལ་ཁབ་དང་ཨོ་སི་ཀྲི་ལི་ཡ། ཁེ་ན་ཌ། དབྱིན་ཡུལ་བཅས་རྒྱལ་ཁབ་ཁག་གིས་ཁྲིམས་འདི་ནི་བོད་མིའི་ངོ་བོ་དང་རིག་གཞུང་རྩ་མེད་གཏོང་ཆེད་ཀྱི་མི་རིགས་རྒྱ་སྒྱུར་གྱི་སྲིད་བྱུས་ཤིག་ཡིན་པར་ངོས་འཛིན་གྱིས་སེམས་འཚབ་ཆེན་པོ་ཡོད་པ་བརྗོད་པ་དང་། དུས་མཚུངས་སུ་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སོགས་མང་པོས་ཀྱང་ཁྲིམས་འདི་ལག་བསྟར་བྱེད་ལ་ཉེ་བའི་སྐབས་འདིར་བོད་དང་ཤར་ཏུར་ཀི་སི་ཐན་ནང་གི་གནས་སྟངས་ལ་དོ་ཁུར་དང་རྒྱ་ནག་ལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། རྒྱ་གར་གྱི་ཕྱི་སྲིད་བློན་ཆེན་མཆོག་གིས་སོག་ཡུལ་དགའ་ལྡན་དགོན་པའི་མཁན་པོ་རྗེ་བཙུན་རྡོ་རྗེ་མཆོག་དང་མཇལ་འཕྲད་གནང་འདུག་ཅིང་། འདི་ནི་རྒྱ་གར་དང་ནང་པའི་རྒྱལ་ཁབ་ཅིག་དབར་ལ་དཔལ་ཡོན་གྱི་འབྲེལ་བ་གོང་མཐོར་གཏོང་བའི་རྒྱུ་རྐྱེན་ཞིག་ཏུ་ངོས་འཛིན་ཞུ་གི་ཡོད་ལ། རྒྱ་གར་ཕྱོགས་ནས་སྲིད་བློན་མོ་དི་ཡིས་སངས་རྒྱས་ཀྱི་རིང་བསྲེལ་སོག་ཡུལ་དུ་གདན་ཞུས་ཀྱིས་མི་མང་ལ་མཇལ་ཁའི་གོ་སྐབས་བསྐྲུན་པ་སོགས་རིམ་པར་བྱུང་ཡོད་པ་རེད། ལཱ་ཏི་ཝི་ཡ་དང་ཨི་སི་ཏོ་ནི་ཡ། ལི་ཐུ་ཝེ་ནི་ཡ་བཅས་སྦལ་ཏིག་རྒྱལ་ཁབ་གསུམ་གྱི་གྲོས་ཚོགས་འཐུས་མི་18ཀྱིས་ཟུང་འབྲེལ་གསལ་བསྒྲགས་ཤིག་སྤེལ་ཏེ། བོད་ཀྱི་གནད་དོན་ཐོག་ལ་ཡུ་རོབ་མཐུན་ཚོགས་ངོས་ནས་ཡུ་རོབ་མཐུན་ཚོགས་ཀྱི་བོད་དོན་སྐུ་ཚབ་བམ་ཨེ་ཤེ་ཡ་དང་འགྲོ་བ་མིའི་ཐོབ་ཐང་གི་སྐུ་ཚབ་ཅིག་བསྐོ་གཞག་བྱེད་དགོས་པ་དང་། དེའི་བརྒྱུད་དེ་ཡུ་རོབ་མཐུན་ཚོགས་ཀྱི་ཚོགས་མིའི་རྒྱལ་ཁབ་ཚོར་རྒྱ་ནག་གི་གནོན་ཤུགས་སྤྲོད་རྒྱུར་ཡང་སྟངས་འཛིན་ཡོང་བར་ཕན་ཐོགས་ཡོང་གི་རེད་ཅེས་བརྗོད་ཡོད་པ་རེད། ཕྱི་ལོ་2026ལོའི་ཟླ་བ་དྲུག་པའི་ཚེས་22ཉིན། ཨ་རིའི་ཤི་ཀ་གོར་འཚོགས་པའི་བྱང་ཨ་རིའི་འཕྲུལ་ལས་དང་རང་འགུལ་བཟོ་ལས་ཀྱི་འགྲེམས་སྟོན་ཆེན་མོའི་ཐོག་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་འབུམ་རམས་པ་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་གཙོས་པའི་ཤི་ཀ་གོ་གཙུག་ལག་སློབ་ཆེན་གྱི་དགེ་རྒན་ཆེན་མོ་ཁྲི་སི་ཊིན་ཝེ་ཌ་མེ་ཡར་ལགས་དང་། སློབ་ཆེན་དེའི་ཡིག་ཆའི་འོད་རིག་བརྟག་དཔྱད་ཁང་གི་འགན་འཛིན་ཇཱ་ཧྥ་རི་ཐར་སན་ལགས། བོད་ཡིག་དགེ་རྒན་ཀརྨ་དངོས་གྲུབ་ལགས། དེ་བཞིན་ཀོ་ལོམ་བི་ཡ་གཙུག་ལག་སློབ་ཆེན་གྱི་ཞིབ་འཇུག་པ་འབུམ་རམས་པ་དཔལ་ལྡན་ལགས་བཅས་ཀྱིས་མཉམ་ཞུགས་ཐོག་བོད་ཀྱི་སྐད་ཡིག་དང་རིག་གཞུང་འདི་ཉིད་དེང་རབས་འཕྲུལ་ལས་དང་མིས་བཟོས་རིག་གནས་ལ་འགྱུར་བའི་ལོ་རྒྱུས་རང་བཞིན་གྱི་གོམ་པ་གསར་པ་ཞིག་སྤོ་འགོ་བཙུགས་ཡོད་འདུག་ཐེངས་འདིའི་ལྷན་འཛོམས་བརྒྱུད། འཛམ་གླིང་གི་སྔོན་ཐོན་མིས་བཟོས་རིག་ནུས་དང་འཕྲུལ་འཁོར་གྱི་མིའི་བཟོ་སྐྲུན་ལྷན་ཁང་ཁག་དང་ཐད་ཀར་འབྲེལ་ལམ་བསྐྲུན་ཏེ། མ་འོངས་པར་བོད་ཡིག་གཙོ་བོར་གྱུར་པའི་རིག་འཕྲུལ་གྱི་ལས་གཞི་མཉམ་ལས་གནང་རྒྱུའི་སྒོ་མོ་ཕྱེ་ཡོད་པ་དང་། ལྷག་པར་དུ་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་སྣེ་ཁྲིད་པའི་སྨོན་ལམ་བརྡ་འཕྲིན་གྱི་འཕྲུལ་རིག་གི་དམིགས་ཚད་དང་ཤེས་ཡོན་སྡེ་ཚན་ཁག་གི་ཞིབ་འཇུག་བཟོ་ལས་ལྷན་ཁང་ཁག་གི་ལག་རྩལ་མཐུན་རྐྱེན་བཅས་ཟུང་འབྲེལ་གྱིས། བོད་ཀྱི་སྐད་ཡིག་དང་གཙུག་ལག་རིག་པའི་བློ་གྲོས་རྣམས་མ་འོངས་པའི་འཕྲུལ་རིག་གི་མ་ལག་ཁྲོད་གསོན་པོར་གནས་ཐབས་དང་། དེང་རབས་ཀྱི་ཌི་ཇི་ཊལ་འཕྲུལ་ཆས་བརྒྱུད་ནས་འཛམ་གླིང་ལ་ཞབས་འདེགས་ཞུ་ཐུབ་རྒྱུའི་རྨང་གཞི་བཏིང་ཡོད་འདུག་ཕྱི་ཟླ་དྲུག་པའི་ཚེས་22ཉིན་རྒྱ་གར་གྱི་བདེ་འཇགས་སློབ་སྟོན་པ་ཨ་ཇིད་ཌོ་བལ་མཆོག་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡིས་བྷི་རིགས་རྒྱལ་ཁབ་ལྔ་ཡི་ཚོགས་ཆེན་གྱི་ཟུར་དུ་མཇལ་མོལ་གནང་ཡོད་ཅིང་། རྒྱ་གར་གྱི་ཕྱི་སྲིད་བློན་ཆེན་ལས་ཁུངས་ཀྱིས་མཇལ་མོལ་འདི་ནི་མདུན་སྐྱོད་དང་བཟང་ཕྱོགས་ཀྱི་འཕེལ་རིམ་གྱི་རང་བཞིན་ཞིག་བྱུང་བར་འགྲེལ་བརྗོད་གནང་བ་འདུག་ལ། ཕྱོགས་གཉིས་ཀྱི་དབར་ལ་ལོ་ཤས་གོང་ལ་འབྲེལ་བའི་གནས་སྟངས་འདི་རྒྱུན་ལྡན་རང་བཞིན་གྱི་ཕྱིར་ལོག་བྱས་པ་ཞིག་ཡིན་པ་ཕྱོགས་གཉིས་ཀས་འགྲེལ་བརྗོད་བྱས་ཡོད་པ་རེད། བོད་དང་རྒྱ་གར་གྱི་ས་མཚམས་ཐད་རྒྱ་ནག་ལ་གྲོས་མོལ་བྱེད་པའི་དབང་ཆ་མེད་ཅེས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་ནག་གི་སྲིད་བློན་ཝང་ཡི་རྒྱ་གར་དུ་བྷི་རིགས་ཚོགས་འདུར་འབྱོར་ཡོད་པ་དང་བསྟུན་གསལ་བསྒྲགས་སྤེལ་ཡོད་པའི་འབྲེལ་ཡོད་ཀྱི་གནས་ཚུལ་ཞིག་བདེ་སྐྱིད་ཀུན་སྒྲོལ་ལགས་སྙན་སྒྲོན་གནང་གི་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཡ་ཕྱི་ཟླ་དྲུག་པའི་ཚེས་23ཉིན་བྷི་རིགས་ཞེས་རྒྱལ་ཁབ་ལྔའི་དབུ་ཁྲིད་ལྷན་ཚོགས་ཀྱི་རྒྱལ་ཁབ་ཀྱི་བདེ་འཇགས་དང་འབྲེལ་བའི་ཆེས་མཐོའི་དཔོན་རིགས་ཀྱི་ཚོགས་འདུ་ཐེངས་16པ་དེ་འཚོགས་རྒྱུ་ཡིན་པའི་ཐོག་ལ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་མཉམ་ཞུགས་བྱེད་ཀྱི་ཡོད་པ་རེད་འདུག་དེ་འབྲེལ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་ཇི་སྲིད་བོད་རང་བཙན་མ་ཐོབ་བར་དེ་སྲིད་བོད་དང་རྒྱ་གར་ས་མཚམས་ཀྱི་གནད་དོན་རྩ་བ་ནས་སེལ་ཐབས་མེད་པ་དང་བོད་དང་རྒྱ་གར་གྱི་ས་མཚམས་སྐོར་ལ་རྒྱ་ནག་གིས་ཐེ་བྱུས་བྱེད་རྒྱུའི་ཐོབ་ཐང་མེད་པ། གལ་ཏེ་བོད་དང་རྒྱ་གར་གྱི་ས་མཚམས་ཀྱི་གནད་དོན་སྐོར་ལ་གྲོས་བསྡུར་བྱེད་དགོས་ན་ངེས་པར་དུ་བོད་དང་རྒྱ་གར་གཉིས་ཀྱི་གྲོས་བསྡུར་ཐག་གཅོད་ཡོང་དགོས་པ་ལས་གཞན་སུ་ལའང་ཐེ་བྱུས་བྱེད་དབང་མེད་པའི་གསར་འགོད་གསལ་བསྒྲགས་དང་མཉམ། རྒྱ་གར་གཙོ་བོར་གྱུར་པའི་རྒྱལ་ཁབ་གཞན་ཁག་གི་འགོ་ཁྲིད་རྣམ་པས་རྒྱ་ནག་གིས་བོད་ནང་དུ་སྤེལ་བཞིན་པའི་མི་རིགས་རྩ་གཏོར་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བྱེད་བཞིན་པའི་སྲིད་བྱུས་སོགས་ལ་ཡང་ཐེར་འདོན་དགོས་པའི་སྐུལ་མ་གནང་སོང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་ཟུར་པ་རྒན་ཆེན་ངག་དབང་འཕེལ་རྒྱལ་མཆོག་ཕྱི་ལོ་2026ཕྱི་ཟླ་དྲུག་པའི་ཚེས་21ཉིན་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ཀྱི་བཞུགས་གནས་སུ་དགུང་ལོ་74ཐོག་དགོངས་པ་རྫོགས་འདུག་ཕྱི་ཚེས་21ཉིན་བཞུགས་སྒར་རྡ་རམ་ས་ལར་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པའི་དབུས་སྲི་ཞུ་བ་ཡོངས་ཀྱིས་མྱ་ངན་གུས་འདུད་དང་སྨོན་ལམ་གསུང་འདོན་གྱི་རྗེས་དྲན་ཞུས་ཡོད་ཅིང་། ཁོང་ཕྱི་ལོ་1952ལོར་བོད་མངའ་རིས་རུ་ཐོག་རྫོང་ར་སྤང་དུ་འཁྲུངས་པ་དང་། 1960ལོར་ལ་དྭགས་སུ་བཙན་བྱོལ་དུ་འབྱོར་བའི་རྗེས་སློབ་མཐར་སོན་ནས་ཕྱི་ལོ་1974ཕྱི་ཟླ་བདུན་པའི་ཚེས་16ཉིན་སྲི་ཞུ་བའི་ཁོངས་སུ་འཛུལ་ཞུགས་གནང་སྟེ་ཐེག་པ་རིམ་འཛེགས་ཀྱི་ཐོག་ནས་ཕྱི་ལོ་2022ལོར་དྲུང་ཡིག་ཆེན་མོར་གནས་སྤར་གྱིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྤྱི་ཁྱབ་ཁྲིམས་དྲུང་དུ་བསྐོ་གཞག་གནང་ཡོད་པ་དང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའི་ལས་ཁུར་དམ་འབུལ་བཞེས་པ་དང་ཁྲིམས་ཞིབ་པ་ཆེ་བའི་ལས་ཁུར་དམ་འབུལ་བཞེས་ཏེ། 2014ཕྱི་ཟླ་10པའི་ཚེས་15ཉིན་ཁྲིམས་ཞིབ་པ་ཆེ་བའི་ལས་ཡུན་ལྔ་ཧྲིལ་པོ་གཙང་སྟེ་བགྲེས་ཡོལ་དུ་ཕེབས་ཡོད་པ་རེད། སྤྱི་ཟླ་དྲུག་པའི་ཚེས་20ཉིན་འཛམ་གླིང་སྐྱབས་བཅོལ་གྱི་ཉིན་མོ་འཁེལ་ཡོད་ཅིང་། ལ་དྭགས་ཁུལ་དུ་བོད་མི་ཚོས་དུས་དྲན་སྲུང་བརྩི་ཞུས་པར། ལ་དྭགས་སུ་གནས་སྡོད་བུད་མེད་ཅིག་གིས་བོད་རང་བཙན་གྱི་གནས་བབ་ཡོད་པའི་རང་གི་ལུང་པར་ཕྱིར་ལོག་བྱ་རྒྱུའི་འདུན་པ་བཅངས་ཡོད་པའི་སྐོར་ཁོང་གི་རི་མོ་བརྒྱུད་ནས་གསལ་སྟོན་གནང་ཡོད་པས། འབྲེལ་ཡོད་ཀྱི་གནས་ཚུལ་འདི་འཕྲིན་ལས་ཆོས་སྒྲོན་ལགས་སྙན་སྒྲོན་གནང་གི་རེད། བོད་འདི་རང་བཙན་གཙང་མའི་རྒྱལ་ཁབ་ཡིན་ན་བསམ་པའི་འཆར་སྣང་གི་རི་མོའི་ལས་རིམ། ལོ་13སྐབས་ནས་བོད་ནས་ལ་དྭགས་ལ་བྲོས་བྱས་ད་བར་སྐྱིད་སྡུག་གཉིས་ཀའི་ཉམས་མྱོང་དང་གཞོན་སྐྱེས་ལ་བསླབ་བྱ་ཡང་སྐྱབས་བཅོལ་གཞིར་བཟུང་ནས། དེབ་ཀྱི་འགྲེམས་སྟོན་ཞིག་ད་ལན་འཛམ་གླིང་སྐྱབས་བཅོལ་ཉིན་མོ་ལ་ལ་དྭགས་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ཤ་ཚ་ཚོགས་པ་གཉིས་ཀྱིས་ལས་རིམ་ཞིག་གོ་སྒྲིག་ཞུས་འདུག་གཞོན་སྐྱེས་མཉམ་དུ་ཐུག་བྱས་ཨ་ནི་ང་ཚོ་གི་བོད་ཀྱི་གནས་སྟངས་ཡིན་ན་རེད། སྤྱི་བཏང་གི་སྐྱབས་བཅོལ་བ་སྐོར་ཐོག་ལ་ཨ་ནི་སྐད་ཆ་བཤད་ཡ། སོ་སོ་གི་ཉམས་མྱོང་དང་འཚོ་བ་བརྗེ་ལེན་བྱེད་ཡ། བསམ་ཚུལ་བརྗེ་ལེན་བྱེད་ཡ། གྲོས་བསྡུར་བྱེད་ཡ། འདི་འདྲའི་ཐོག་ལ་གནད་འགག་ཆེན་པོ་ཞིག་མཐོང་། ཡང་བོད་པ་གཞོན་སྐྱེས་མང་པོ་ཞིག་ནས་བོད་པའི་འཐབ་རྩོད་ནང་ལ་ཕྱིར་མིག་ལྟ་ཡ་གི་ལས་རིམ་རྒྱས་པ་ཞིག་ཚུགས་གནང་སོང་། སྤྱི་ཟླ་དྲུག་པའི་ཚེས་23ཉིན་གྱི་བོད་ནང་གི་མཚན་མོའི་ཆུ་ཚོད་11དང་སྐར་མ་29འི་ཐོག་མཚོ་སྔོན་ཞིང་ཆེན་མཚོ་ནུབ་སོག་རིགས་བོད་རིགས་རང་སྐྱོང་ཁུལ་གྱི་ཐད་གཏོགས་ས་ཁུལ་དུ་ས་ཡོམ་རིམ་པ་5.2བྱས་པ་ཞིག་བརྒྱབ་འདུག་ཅིང་། ད་ལྟའི་ཆར་གནོད་འཚེ་ཇི་བྱུང་སྐོར་རྒྱ་ནག་གཞུང་འབྲེལ་གྱི་བརྒྱུད་ལམ་ཐོག་གནས་ཚུལ་གང་ཡང་བཀོད་མི་འདུག་ད་རིང་གི་གནས་ཚུལ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།